ཨོ་ཨ་ནི་ཆེས་ཐོག་མ་དེ་ལ་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་ཆབས་ཅིག་ཨ་ནི་ད་དེ་རིང་འདི་ལ་ཁ་ལོ་ད་གི་བརྙན་ཐུང་བཟོ་ཡས་ཀྱི་ད་བརྗོད་གཞི་འདྲ་བོ་ད་བརྗོད་གཞི་གཙོ་བོ་གཉིས་ཆགས་ཀྱི། ཨ་ནི་ད་བརྗོད་གཞི་དང་པོ་དེ་ག་རེ་ཆགས་ལབ་ན། ཨ་ནི་ད་ལྟའི་ཆར་གང་ལྟར་རྒྱ་ནག་ནང་ལ་དེ་འདྲ་གི་ད་ཚོགས་ཆེན་གལ་ཆེ་བོ་ཞིག་ཚོགས་པ་ཡི་ད་གནད་འགག་ཆགས་འགྲོ་ཡི་འདུག་ཨ་ནི་འདི་ཚོགས་ཆེན་དེ་མདང་དགོང་གཟའ་ཟླ་བ་ནས་འགོ་བཙུགས་བྱས། ཨ་ནི་ད་སང་ཉིན་གནངས་ཉིན་གཟའ་ཕུར་བུ་བར་དུ་གང་དེ་འདྲ་གི་ཉི་མ་བཞིའི་རིང་ལ་ཁོང་ཚོ་གི་ཚོགས་ཆེན་ཞིག་ཚོགས་ཡོད་འདུག་ཨ་ནི་འདི་ཚོགས་ཆེན་དེ་ནང་ལ་ཁ་ལོ་ད་དེ་འདྲ་གི་རྒྱ་ནག་གི་དམར་ཤོག་གི་དཔོན་རིགས་མཐོ་བོ་གལ་ཆེ་བོ་370་ཙམ་ཅིག་ཁོང་ཚོ་ཚོགས་འདུ་ནང་ལ་འཛུལ་ཞུགས་བྱས་ཡོད་འདུག་ཨ་ནི་དེ་གི་ཚོགས་འདུ་དེ་ཁ་ལ་ཚོགས་འདུ་གཞན་དང་མ་འདྲ་བའི་དེ་འདྲ་གི་དེ་ནང་ལ་དེ་འདྲའི་ཚགས་པར་རྒྱག་མཁན་ཡིན་ནའང་རེད། ཨ་ནི་དེ་འདྲ་གི་གསར་འགྱུར་འགོད་མཁན་སུ་གང་ཞིག་དེ་འདྲ་འགྲོ་མ་ཆོག་པའི་དེ་འདྲ་ཡི་ད་ཚོགས་འདུ་ཞིག་ཆགས་འགྲོ་ཡི་འདུག་འོ་དེ་འདྲ་སོང་ཙང་ཨ་ནི་ངའི་བརྗོད་གཞི་དང་པོ་དེ་ཨ་ནི་དེའི་ཚོགས་འདུ་དེ་ག་རེ་བྱས་ནས་ཚོགས་རེད། ཨ་ནི་དེའི་ཚོགས་འདུ་དེ་གི་རྒྱབ་ལྗོངས་ཀྱི་དམིགས་ཡུལ་ག་རེ་ཡོད་རེད། ཨ་ནི་དེའི་ཚོགས་འདུ་དེ་ནང་ལ་ཁོང་ཚོ་གིས་ག་རེ་བགྲོ་གླེང་བྱས་ཡོད་རེད་ལབ་མཁན་དེ་ད་བརྗོད་གཞི་དང་པོ་དེ་ཆགས་ཡིན། དེ་བྱས་ཨ་ནི་བརྗོད་གཞི་གཉིས་པ་དེ་ག་རེ་བྱས་འདུག་ལབ་ན། ཨ་ནི་ད་ལྟའི་ཆར་ད་ཐའེ་ཝན་དང་རྒྱ་ནག་གི་རྙོག་དྲ་དེ་ག་འདྲ་ཅིག་ལ་སླེབས་ཡོད་རེད། ཨ་ནི་ད་ལྟའི་ཆར་རྒྱ་ནག་ངོས་ནས་ཐའེ་ཝན་ལ་སྔར་དང་མ་འདྲ་བའི་ག་ལབ་ད་དེ་འདྲའི་དམག་གི་སྡིགས་ར་བསྐུལ་ཡ་ཡིན་ནའང་རེད། ཨ་ནི་དེ་འདྲ་གི་ད་ཆབ་སྲིད་ཀྱི་ག་ལབ་ད་ད་སྐད་ཆ་ཞེད་སྣང་ཚ་བོ་ག་རེ་ག་རེ་ཅིག་ཁོང་ཚོ་ལ་བརྡ་བཏང་གི་རེད་ལབ་མཁན་དེ་ད་དེ་རིང་བརྗོད་གཞི་གཉིས་པ་དེ་ཆགས་ཀྱི་ཡོད། དེ་བྱས་ཨ་ནི་ད་ལྟ་ངའི་བརྙན་ཐུང་འདི་འགོ་མ་བཙུགས་སྔོན་ལ་ཨ་ནི་གལ་སྲིད་ངའི་ཡུ་ཊུབ་གཟིགས་མཁན་མི་གསར་པ་དེ་འདྲ་ཡིན་པ་ན་ཨ་ནི་ངའི་ཡུ་ཊུབ་ལ་སབ་སི་ཀ་རེབ་བྱེད་རོགས་བྱེད། ཨ་ནི་ལའིཀ་ཤེར་བྱེད་རོགས་བྱེད། ཨ་ནི་དེ་ཡིས་ད་ཏིག་ང་ལ་རྒྱབ་སྐྱོར་བྱེད་མཁན་རེད་མཚོན་གྱི་འདུག་ཨ་ནི་དེ་མཉམ་དུ་ད་ལྟ་བར་དུ་ངའི་བརྙན་ཐུང་གཟིགས་མཁན་དང་ཨ་ནི་ང་ལ་རྒྱབ་སྐྱོར་གནང་མཁན་ཚང་མ་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡིན། དེ་བྱས་ཨ་ནི་ད་དེ་རིང་འདི་ལ་ཁ་ལ་བརྙན་ཐུང་གི་བརྗོད་གཞི་བརྙན་ཐུང་བཟོ་ཡས་ཀྱི་ད་བརྗོད་གཞི་གཙོ་བོ་གཉིས་ཆགས་ཀྱི་ཡོད། ད་དེ་དང་པོ་སེམས་ལ་ངེས་དེ་དཔེ་གལ་ཆེ་བོ་རེད། ཨ་ནི་ངའི་བརྙན་ཐུང་དེ་ཅིག་ལྟ་བ་ཡིན་ན་ཨ་ནི་ཨ་ལ་དེ་ཁ་ལ་ད་དེ་རིང་སྐད་ཆ་དེ་འདྲ་ཞིག་བཤད་སོང་བསམ་པའི་ཁོ་སློབ་སྦྱོང་ལས་ཡིན་ན་ཅིག་ཏན་ཏན་ཡར་བསམ་འདུག་འོ་དེ་འདྲ་སོང་ཙང་ཨ་ནི་དང་པོ་དེ་ལ་བརྗོད་གཞི་གཉིས་དེ་སེམས་ལ་ངེས་དེ་དཔེ་གལ་ཆེ་བོ་ཆགས་ཀྱི་འདུག་བསམ་འདུག་རོ། ད་བརྗོད་གཞི་དང་པོ་དེ་ག་རེ་བྱས་ལབ་ན། ཨ་ནི་ད་ལྟའི་ཆར་རྒྱ་ནག་ནང་ལ་དེ་འདྲ་གི་དམར་ཤོག་ཚོགས་པ་གི་དཔོན་རིགས་མཐོ་བོ་མང་པོ་ཞིག་འཛོམས་བྱས་ཁོང་ཚོ་ཉི་མ་བཞི་རིང་ལ་ཚོགས་ཆེན་ཞིག་ཚོགས་ཀྱི་ཡོད་རེད། ད་དེ་གི་ཚོགས་ཆེན་དེ་ཚོགས་ཆེན་གཞན་དང་མ་འདྲ་བའི་དམིགས་བསལ་ག་རེ་ཆགས་ཡོད་རེད། ད་སྤྱིར་བཏང་རྒྱ་ནག་ནང་ལ་དེ་འདྲ་གི་དམར་ཤོག་ཚོགས་པ་གི་འགོ་ཁྲིད་འཛོམས་བྱས་ཚོགས་ཆེན་ལབ་མཁན་དེ་འདྲ་མང་པོ་ཞེ་པོ་ཡོད་རེད། ད་ཏང་གི་ཚོགས་ཆེན་ལབ་མཁན་དེ་འདྲ། ད་ཡིན་ན་ད་ལན་གྱི་ཚོགས་ཆེན་དེ་ག་རེ་བྱས་ནས་དམིགས་བསལ་ཆགས་ཀྱི་ཡོད་རེད། ད་ད་ལན་གྱི་ཚོགས་ཆེན་དེ་དམིགས་བསལ་ག་རེ་བྱས་རེད་ཟེར་ན། ཨ་ནི་དང་པོ་དེ་ལ་ད་ལན་གྱི་ཚོགས་ཆེན་དེ་ནང་ལ་ཁོང་ཚོ་གི་གྲོས་ཆོད་དཔེ་གལ་ཆེ་བོ་བཞག་གི་རེད་ལབ་ཀྱི་ཡོད་རེད། ད་དེ་ད་སྤྱིར་བཏང་ག་ལ་ད་ལན་གྱི་ཚོགས་ཆེན་དེ་ནང་ལ་དེ་འདྲ་གི་ཚགས་པར་རྒྱག་མཁན་དང་ཨ་ནི་གསར་འགྱུར་བཀོད་མཁན་ཚང་མ་འགྲོ་ཆོག་ཡ་དེ་གལ་ཡོད་མ་རེད། དེ་སྤྱིར་བཏང་གསང་བའི་ཐོག་ནས་ཆགས་ཀྱི་ཡོད་རེད། ཨིན་ཇི་སྐད་དང་མ་སོང་ན་ཀློ་སི་ཌོར་ལབ་རེད། ད་སྒོ་བརྒྱབ་བྱས་དེ་འདྲ་ཚོགས་པ་ཡི་ཚོགས་འདུ་ཅིག་ཆགས་ཀྱི་ཡོད་རེད། ད་ཡིན་ན་མཁས་དབང་མང་པོ་ཞིག་ཚོད་དཔག་བྱས་ཡོད་རེད། ཨ་ནི་སྤྱིར་བཏང་ཁོ་ད་ལན་གྱི་ཚོགས་ཆེན་ནང་ལ་ཞི་ཅིན་ཕིང་གིས་ཏིག་ཙམ་ད་སྐད་ཆ་དང་པོ་ནས་འགོ་བཙུགས་ཙང་བལྟས་པ་ན་ཨ་ནི་ཁོང་ཚོ་ངོས་ནས་ད་གང་ལྟར་གྲོས་ཆོད་དཔེ་གལ་ཆེ་བོ་ཞིག་བཞག་གི་རེད་ལབ་རེད། ཨ་ནི་དེ་གི་གྲོས་ཆོད་དེ་ག་རེ་བྱས་ནས་གལ་ཆེ་བོ་ཆགས་ཀྱི་རེད། ད་སྤྱིར་བཏང་ཚོགས་འདུ་ག་རེ་བ་ཚོགས་པ་ན་གྲོས་ཆོད་ལབ་མཁན་དེ་ག་དུས་ན་ཡོད་པ་དེ་ཁོ་ཆགས་བསྡད་ཀྱི་ཡོད་རེད། ཡིན་ན་ད་ལན་གྱི་གྲོས་ཆོད་དེ་ག་རེ་བྱས་ནས་གལ་ཆེ་བོ་ཆགས་ལབ་ན། ཨ་ནི་རྒྱ་ནག་དམར་ཤོག་ཚོགས་པ་ལབ་མཁན་དེ་གིས་རྒྱ་ནག་ཁྱོན་ཡོངས་ཚང་མ་ཟིན་བྱས་ཨ་ནི་ཁོང་ཚོ་གི་གཞུང་ག་ལ་ད་རྐྱང་ཡ་འགོ་བཙུགས་པ་ནས་བཟུང་བྱས། ད་ལན་གྱི་གྲོས་ཆོད་དེ་འདྲ་བོ་དེ་ལ་ཐེངས་མ་གསུམ་མ་གཏོགས་བཞག་མྱོང་ཡོད་མ་རེད་ལབ། ཐེངས་མ་དང་པོ་དེ་ག་དུས་བཞག་ལབ་ཟེར་ན། ཨ་ནི་1945་ལ་ཨ་ནི་མའོ་ཀྲུའུ་ཞི་གིས་བཞག་མའོ་ཙེ་ཏུང་ངོས་ནས་བཞག་ཨ་ནི་དེའི་སྐབས་སུ་མའོ་ཙེ་ཏུང་ངོས་ནས་ག་རེ་བཞག་ལབ་ན། ཨ་ནི་ད་དམར་ཤོག་ཚོགས་པ་གི་ག་ལབ་ད་འགོ་ཁྲིད་གལ་ཆེ་ཤོས་དེ་ཁོ་རང་ཡིན་ན་རེད། ཨ་ནི་གང་ལྟར་རྒྱ་ནག་ཁྱོན་ཡོངས་ཀྱི་ད་འགོ་ཁྲིད་གལ་ཆེ་ཤོས་དེ་ཁོ་རང་ཡིན་པའི་དེ་འདྲ་གི་གྲོས་ཆོད་ཧང་སང་གལ་ཆེ་ཞིག་ཁོས་བཞག་དེ་འདྲ་སོང་ཙང་ཁོ་མ་ཤི་བར་དུ་རྒྱ་ནག་གི་གང་ལྟར་འགོ་ཁྲིད་ཡིན་ན་རེད། ཨ་ནི་དམར་ཤོག་ཚོགས་པ་འགོ་ཁྲིད་བྱས་ནས་བསྡད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གྲོས་ཆོད་དང་པོ་དེ་དེ་དུས་བཞག་རེད། 1945་ལ། ཨ་ནི་གྲོས་ཆོད་གཉིས་པ་དེ་ག་དུས་བཞག་ལབ་ཟེར་ན། ཨ་ནི་1981་ལ་བཞག་རེད། དེ་གྲོས་ཆོད་དེ་སྐབས་སུ་ད་འགོ་ཁྲིད་སུ་ཆགས་རེད་ཟེར་ན། ཨ་ནི་ཏེང་ཞའོ་ཕིང་ཆགས་ཀྱི་ཡོད་རེད། ཨ་ནི་དེ་སྐབས་སུ་ཏེང་ཞའོ་ཕིང་གིས་གྲོས་ཆོད་ག་རེ་བཞག་ལབ་ཟེར་ན། ད་རྡོག་རྡོག་སྔོན་མ་མའོ་ཙེ་ཏུང་གིས་བྱས་རྒྱུ་དེ་ནི་30%་ནོར་རེད། ཨ་ནི་70%་འགྲིག་རེད་ལབ་མཁན་གྱི་དེ་འདྲའི་གྲོས་ཆོད་ཞིག་ད་རྡོག་རྡོག་ག་རེ་བཤད་ལབ་ན། ཨ་ནི་རྒྱ་ནག་དམར་ཤོག་ཚོགས་པ་གི་འགོ་ཁྲིད་སུ་ཞིག་སླེབས་ཡིན་ན་རེད། ཨ་ནི་གང་ལྟར་དམར་ཤོག་ཚོགས་པ་འགོ་ཁྲིད་སུ་ཞིག་གིས་རྒྱ་ནག་ཁྱོན་ཡོངས་ཀྱི་དེ་འདྲའི་སྲིད་འཛིན་བྱེད་པའི་སྐབས་སུ། ཨ་ནི་ཁོ་ལ་རྦད་དེ་དེ་འདྲ་གི་དབང་ཆ་ཚང་མ་སྤྲད་ཡིན་ན་རེད། ཨ་ནི་ཁོ་གི་མི་ཚེ་གང་ཚ་དེ་འདྲ་གི་སྲིད་འཛིན་བྱས་དེ་འདྲ་གི་ད་སྔོན་མ་མའོ་ཙེ་ཏུང་སྐབས་སུ་ཡོད་ཡ་དེ་ཁོས་མེད་པ་ཟེར། དེ་སྐབས་སུ་ཏེང་ཞའོ་ཕིང་གིས་གྲོས་ཆོད་ཅིག་བཞག་བྱས། ད་རྡོག་རྡོག་ག་རེ་ཟེར་ན། ང་ཚོ་ལོ་ལྔ་ཙམ་གྱི་རྗེས་ལ་རྒྱ་ནག་གི་སྲིད་འཛིན་འགྱུར་བ་འགྲོ་ཡ་ཞིག་རེད་བ། འགྱུར་བ་འགྲོ་ཡ་ཞིག་ཡོད་བ། དེ་སྔོན་མ་ཏེང་ཞའོ་ཕིང་སྐབས་སུ་ཟེར། 1981་ལ། འོ་དེ་འདྲ་སོང་ཙང་གྲོས་ཆོད་གཉིས་པ་དེ་ཆགས་ཀྱི་ཡོད་རེད། ཨ་ནི་གྲོས་ཆོད་གསུམ་པ་དེ་ད་ད་ལྟའི་ཆ་ལ་ཞི་ཅིན་ཕིང་གིས་བཞག་གི་ཡིན་ལ། ད་ལན་གྱི་ཚོགས་འདུ་དེ་ལ་ཉི་མ་བཞི་གི་ཚོགས་འདུ་དེ་ནང་ལ། ད་དེ་གི་གྲོས་ཆོད་དེ་ཁོང་ཚོས་ག་རེ་སྒང་ལ་བཞག་ཡིན་ལབ་ན། ད་རྒྱ་ནག་དམར་ཤོག་ཚོགས་པ་ལབ་མཁན་དེ་དང་པོ་རྒྱ་ནག་ནང་དེ་ཡིན་བྱས་ཁོང་ཚོ་དེ་འདྲ་གི་ཚོགས་པ་ཅིག་ཆགས་ནས་བཟུང་བྱས་ད་ལྟ་བར་དུ་ལོ་100་འགྲོ་གི་ཡོད་རེད། ད་དེ་ལོ་100་འཁོར་བའི་དུས་ཆེན་དེ་ཁ་སང་ཉི་མ་ཁོང་ཚོ་རྒྱ་ནག་ནང་ལ་ཚོགས་སོང་ང་། འོ་དེ་འདྲ་སོང་ཙང་ཨ་ནི་ལོ་100་ནང་ལ་དེ་འདྲ་དམར་ཤོག་ཚོགས་པ་གི་ལས་འགུལ་ག་རེ་སྤེལ་ཡོད་རེད། ཨ་ནི་ཁོང་ཚོ་རྒྱ་ནག་གི་ཡར་རྒྱས་ག་འདྲ་བཏང་རེད། ཨ་ནི་ཁོང་ཚོ་གི་གལ་ཆེ་བའི་འགྱུར་བ་ག་རེ་བཏང་རེད། ལས་ཀ་ག་རེ་བྱས་སོང་། འོ་དེ་འདྲའི་སྒང་ལ་ཁོང་ཚོ་གི་ད་བཀའ་དྲིན་མཚོན་བྱེད་ཡིན་ན་རེད། ཨ་ནི་དེ་འདྲ་གི་གང་ལྟར་གྲོས་ཆོད་བཞག་གི་ཡིན་ཟེར། ད་དེ་འདྲ་གི་ད་ལྟའི་ཆ་ལ་སྐད་ཆ་ཅིག་བཤད་བསྡད་ཀྱི་ཡོད། ད་ལྟའི་ཚོགས་འདུ་དེ་ནང་ལ་རེད་བ། ད་སྤྱིར་བཏང་ག་ལ་རུ་ད་སྐད་ཆ་བཤད་སྟངས་ཡིན་ན་རེད། རྣམ་འགྱུར་འདི་དང་ང་ནི་ད་ཁོང་ཚོ་གི་དེ་འདྲའི་གྲོས་གཞི་ཞིག་ད་སྔས་མ་གི་དམར་ཤོག་ཚོགས་པའི་བྱ་སྤྱོད་སྒང་ལ་གྲོས་གཞི་ཞིག་བཞག་གིན་ཟེར་ལབ་ལབ་ཀྱི་ཡོད་རེད། ད་དེ་གི་ཤུགས་ལ་ཡིན་ན་རེད། ཨ་ནི་ང་ཚོ་གི་ག་ལ་རུ་ད་བསམ་བློ་ག་ལ་རུ་ད་ཕྱོགས་གཞན་མ་ཅིག་བཏང་ཡིན་ན། ད་ལན་གི་གྲོས་གཞི་བཞག་ཡི་དེ་གཙོ་བོ་དེ་ག་བ་ཆགས་རེད་ཟེར་ན། ཨ་ནི་མ་འོངས་པ་2022ལ་ཞི་ཅིན་ཕིང་གི་ག་ལ་རུ་ད་སྲིད་འཛིན་བྱེད་ཀྱི་དུས་ཡུན་གསུམ་པ་དེ་སླེབས་ཀྱི་ཡོད་རེད། དུས་ཡུན་གཉིས་པ་དེ་2022ནས་རྫོགས་འགྲོ་གི་ཡོད་རེད། ཨ་ནི་དུས་ཡུན་གསུམ་པ་དེ་ད་འགོ་ནས་ཞི་ཅིན་ཕིང་བྱེད་ཀྱི་རེད་བྱེད་ཀྱི་མ་རེད་ལབ་མཁན་དེ་ད་ད་ལྟའི་ཆ་ལ་དྲི་བ་ཞིག་སླེབས་བསྡད་ཀྱི་ཡོད་རེད། འོ་དེ་འདྲ་སོང་ཙང་ཨ་ནི་དུས་ཡུན་གསུམ་པ་དེ་ཁོ་འགོ་ནས་བྱེད་ཡས་ཀྱི་དེ་འདྲ་གི་ག་རེ་རྣམ་འགྱུར་དེ་ཡིན་ན་རེད། ཨ་ནི་དེ་འདྲ་ཅིག་བྱེད་ཡས་ཀྱི་ཆེད་དུ་ཨ་ནི་དེ་དབང་ཆ་ཞིག་ཟིན་དགོས་རེད་བ། དེ་ཞི་ཅིན་ཕིང་ལབ་མཁན་དེ། འོ་དེ་འདྲ་སོང་ཙང་ཨ་ནི་དེ་འདྲ་གི་ད་དབང་ཆ་ཟིན་ཡས་ཡིན་ན་རེད། ཨ་ནི་ཁོ་མུ་མཐུད་བསྡད་ཡས་ཀྱི་འཆར་གཞི་བཏིང་ཡས་ཆེད་དུ་ཨ་ནི་ད་ལན་གྱི་གྲོས་གཞི་བཞག་ཡིན་ན་རེད། ཨ་ནི་ད་ལན་དེ་འདྲ་གི་ཚོགས་འདུ་དེ་ཚོགས་རེད་ཟེར། ད་ལྟའི་ཆ་ལ་ཆབ་སྲིད་མཁས་དབང་ཡིན་ན་རེད། ཨ་ནི་དེ་འདྲ་ག་ལ་དཔྱད་པ་བྱེད་མཁན་མང་པོ་ཞིག་ལབ་བསྡད་ཀྱི་ཡོད་རེད། ད་དེ་ག་རེ་ཏིག་འདྲ་བོ་འདྲ་ཆགས་ཀྱི་རེད། འདྲ་བོ་འདྲ་ག་འདྲ་ཆགས་རེད་ཟེར་ན། ད་ད་ལྟའི་ཆར་རྒྱ་ནག་གི་དམར་ཤོག་ལབ་མཁན་དེ་1921ལ་ཁོ་ཚོ་ཆགས་རེད། ཨ་ནི་དེ་ད་ལྟ་2021བར་དུ་ལོ་100ནང་ལོགས་རྒྱ་ནག་དམར་ཤོག་ནང་ལ་འགོ་ཁྲིད་མང་པོ་ཞིག་སླེབས་རེད། ད་དམར་ཤོག་ཚོགས་པ་གི་འགོ་ཁྲིད་དེ་འདྲ། ད་འགོ་ཁྲིད་མང་པོ་སླེབས་ན་ནི་འགོ་ཁྲིད་གལ་ཆེ་ཤོས་གསུམ་ཆགས་རེད། ད་ལྟའི་ཆ་ལ་ད་ཆབ་སྲིད་མཁས་དབང་ཡིན་ན་རེད། མི་མང་པོ་ཞིག་ད་ལབ་བསྡད་ཀྱི་རེད། འགོ་ཁྲིད་གལ་ཆེ་ཤོས་གསུམ། དང་པོ་དེ་མའོ་ཙེ་ཏུང་ཆགས་ཀྱི་ཡོད་རེད། གཉིས་པ་དེ་ཏེང་ཞའོ་ཕིང་ཆགས་ཀྱི་རེད། གསུམ་པ་དེ་ཞི་ཅིན་ཕིང་རེད་ལ། ད་ལྟའི་ཆ་ལ་ད་མའོ་ཙེ་ཏུང་ཡིན་ན་ཁོ་རང་རྒྱ་ནག་གི་འགོ་ཁྲིད་གལ་ཆེ་བོ་ཡིན་ན་ར་དེ་འདྲ་གི་མི་ཞེད་སྣང་ཚོ་ཆགས་ཀྱི་ཁོ་ལ་རྒྱུ་མཚན་ཅིག་ཡོད་རེད། ད་ག་ཁོའི་ལས་ཀ་ག་རེ་བྱས་ད་དེ་དག་འགྲེལ་བཤད་རྒྱག་འོང་ང་ཚོ་མགོ་ཚོས་ཡོད་རེད། དེ་ཅིག་ཆགས་ཀྱི་རེད། ཨ་ནི་གཉིས་པ་དེ་ལ་ཏེང་ཞའོ་ཕིང་དེ་ག་ཚོད་གལ་ཆེ་བོ་ཡིན་མིན་དེ་ང་ཚོ་མགོ་ཚོས་ཡོད་རེད། རྒྱ་ནག་དཔལ་འབྱོར་ཡར་རྒྱས་བཏང་ང་རེད། ཨ་ནི་རྒྱ་ནག་ཏིག་ཙེ་ལོགས་ཀ་རོ་ཁོ་ཡི་ཟེར་རོ་བ། དེ་འདྲ་སོང་ཙང་ཁོ་ཆགས་ཀྱི་ཡོད་རེད། ད་ད་ལྟའི་ཆ་ལ་གསུམ་པ་དེ་ཞི་ཅིན་ཕིང་ཆགས་འགྲོ་ཡོད་རེད། ག་རེ་ཟེར་ན་ཁོ་ཡི་ད་ལྟའི་ཆ་ལ་རྦད་དེ་རྒྱ་ནག་ལབ་མཁན་དེ་སྔར་དང་མ་འདྲ་གི་འཛམ་གླིང་སྡིངས་ཆ་སྒང་ལ་དེ་ཡིན་ན་རེད། ཨ་ནི་ང་ཚོ་རྦད་དེ་སྟོབས་ཆེན་རྒྱལ་ཁབ་ཆགས་ཡིན། ཨ་རི་ཡིན་ན་ང་ཚོ་ཡི་འཇིགས་སྣང་སྤྲད་ཐུབ་ཡོད་རེད། ད་གང་ལྟར་ད་ལྟའི་ཆ་ལ་ང་ཚོ་ལ་རྦད་དེ་ཕྱིའི་རྒྱལ་ཁབ་སུ་གང་ཞིག་བརྙས་བཅོས་བཏང་ཐུབ་མ་རེད་ཟེར་དེ་འདྲ་གི་ད་སྐད་ཆ་བཤད་ཡིན་ན་ར། དེ་འདྲ་གི་རྣམ་འགྱུར་ཅིག་ཁྱེར་བྱས་རྡོག་རྡོག་རྒྱ་ནག་ད་འཛམ་གླིང་གི་སྡིངས་ཆ་སྒང་ལ་དེ་འདྲ་གི་སླེབས་ཡས་ཀྱི་དེ་འདྲ་གི་ལས་འགུལ་ཅིག་ཞི་ཅིན་ཕིང་སྤེལ་བསྡད་ཀྱི་ཡོད་རེད། དེ་འདྲ་སོང་ཙང་ཨ་ནི་གང་ལྟར་ཞི་ཅིན་ཕིང་གི་དམིགས་ཡུལ་དེ་ག་རེ་ཟེར་ན། ད་ཁོ་རྦད་དེ་མའོ་ཙེ་ཏུང་འདྲ་བོ་དང་ཏེང་ཞའོ་ཕིང་འདྲ་བོ་དེ་འདྲ་གི་འགོ་ཁྲིད་ཅིག་བྱེད་ཡས་དམིགས་ཡུལ་ཞེ་པོ་ཡོད་ལ། ད་ཁོ་ལ་དེ་ད་དེ་འདྲ་གི་བྱེད་ཡས་དམིགས་ཡུལ་དང་འཆར་གཞི་ཞིག་ད་ལྟའི་ཆ་ལ་བཏིང་གི་ཡོད་ལ། ད་དེ་ག་ལ་གང་འཚམ་གསལ་པོ་ཆགས་ཡོད་རེད། ག་རེ་ཟེར་ན། སྔོན་མ་གྲོས་གཞི་གཉིས་དེ་འགོ་ཁྲིད་རྦད་དེ་ཞེད་སྣང་ཚ་ཤོས་གཉིས་དེ་གྲོས་གཞི་བཞག་རེད་བ། ད་ད་ལྟའི་ཆ་ལ་གྲོས་གཞི་དེ་ཞི་ཅིན་ཕིང་བཞག་གི་ལབ་ན་ཁོ་རང་བཞིན་གྱིས་དེ་དེ་ཡན་རུ་ཆགས་ཀྱི་ཡོད་རེད། འོ་ད་དེ་འདྲ་གི་འགོ་ཁྲིད་གལ་ཆེ་བོ་ཞིག་གལ་ཆེ་བོ་གཉིས་སྔོན་མ་གྲོས་གཞི་བཞག་ད་ད་ལྟའི་ཆ་ལ་འགོ་ཁྲིད་དེ་གི་གྲོས་གཞི་བཞག་སོང་ལབ་ན་ཁོ་ཏིག་ཙམ་རྦད་དེ་ལོགས་ཀ་ཆགས་ཡིན་ན་ཨ་ནི་ཁོ་རང་གི་བསམ་པ་ནང་ལྟར་གྱི་བྱེད་ཐུབ་པ་ཡི་ཏན་ཏན་དེ་ལ་ཁྱད་པར་ཅིག་ཡོད་ལ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ཁོ་ཡི་གྲོས་གཞི་དེ་ད་བཞག་ཡོང་གི་རེད་ལ། ད་དེ་ཅིག་ཆགས་ཀྱི་ཡོད་རེད། དཔེར་ན་ཆ་ན་དེ་གི་གྲོས་གཞི་དེ་ག་རེ་བྱས་ནས་ཅང་ཙེ་མིན་དང་ཧུའུ་ཅིན་ཐའོ་དེ་ཚོ་སྐབས་སུ་བཞག་ཡོད་མ་རེད། ད་ལྟ་སྔོན་མ་གི་གྲོས་གཞི་གཉིས་དེ་འདྲ་བོ་རེད་བ། འོ་དེ་འདྲ་ཁོ་ཚོའི་སྐབས་སུ་མ་བཞག་ད་ལན་ཞི་ཅིན་ཕིང་སྐབས་སུ་བཞག་ག་དེ་ད་གནད་འགག་ཅིག་དེ་ཆགས་ཀྱི་ཡོད་ལ། ད་ཞི་ཅིན་ཕིང་དེ་འགོ་ནས་མར་འགྲོ་ཐུབ་པའི་སྲིད་འཛིན་བྱེད་ཀྱི། ད་སྤྱིར་བཏང་ག་ལ་རུ་ཞི་ཅིན་ཕིང་ལབ་མཁན་དེ་ཁོ་སྲིད་འཛིན་རྦད་དེ་མི་ཚེ་གང་ཚ་སྲིད་འཛིན་བྱེད་དེ་འདྲ་གི་རྩ་ཁྲིམས་འགྱུར་བ་ཞིག་ཁོ་ཚོ་བཏང་རེད། 2018ལ་འགྱུར་བ་བཏང་རེད། དེ་རྩ་ཁྲིམས་འགྱུར་བ་དེ་ག་འདྲ་བཏང་རེད་ཟེར་ན། སྔོན་མ་1981དང་དེའི་སྐབས་སུ་ཏེང་ཞའོ་ཕིང་གིས་དེ་འདྲའི་ད་སྔོན་མ་མའོ་ཙེ་ཏུང་གི་རྩ་ཁྲིམས་མི་ཚེ་གང་ཚ་བྱས་ཏེ་ཏེང་ཞའོ་ཕིང་གིས་འགྱུར་བ་བཏང་བྱས་ལོ་5ཚན་གྱི་དེ་འགྱུར་བ་ཟེར་རེད་བ། དེ་གི་ལོ་5ཚན་དེ་ཡང་2018ལ་ཞི་ཅིན་ཕིང་གིས་འགྱུར་བ་བཏང་བྱས་ད་ཁོ་རང་མི་ཚེ་གང་ཚ་བསྡད་ཡ་ཅིག་ཁོས་ཟེར། ད་ཡིན་ན་ཁོ་མི་ཚེ་གང་ཚ་བསྡད་ཡ་དེ་འདྲ་ཅིག་ཟེར་ཡིན་ན་ཁོ་ལ་དཀའ་ངལ་ཞེ་པོ་ཡོད་རེད། ད་ལྟའི་ཆ་ལ་དང་པོ་དེ་ལ་དམར་ཤོག་ཚོགས་པ་ནང་ལོགས་ལ་དཀའ་ངལ་ཡོད་རེད། ཨ་ནི་དེ་གཉིས་པ་དེ་ལ་ད་ལྟའི་ཆ་ལ་རྒྱ་ནག་ནང་ལ་དཀའ་ངལ་ཞེ་པོ་ཅིག་འཕྲད་བསྡད་ཀྱི་ཡོད་རེད། ད་སྔར་དང་མ་འདྲ་བའི་དཀའ་ངལ་དང་པོ་དེ་ལ། ད་ལྟའི་ཆ་ལ་རྒྱ་ནག་ནང་ལ་ནད་ཡམས་དེ་ཡང་འགོ་ནས་ཡར་སླེབས་ཡ་དེ་དཀའ་ངལ་ཅིག་འཕྲད་བསྡད་ཀྱི་ཡོད་རེད། ཨ་ནི་ཁ་སང་སྔོན་མ་རྒྱ་ནག་ནང་ལ་དེ་འདྲ་གི་རྦད་དེ་ཚོང་པ་ཧང་སང་ཞེད་སྣང་སོང་། ང་ཚོ་གི་ད་ཁང་པ་རྒྱག་མཁན་དེ་འདྲ་རྦད་དེ་ཚོང་པ་རྦད་དེ་པེ་ཤག་བི་ལི་ཡོན་ཡོད་ཀྱོ། རྒྱ་ནག་གི་དཔལ་འབྱོར་ལ་དེ་འདྲ་དོ་ཕོག་བྱེད་མཁན། འཛམ་གླིང་ཁྱོན་ཡོངས་ཀྱི་དཔལ་འབྱོར་ལ་དོ་ཕོག་བཏང་ཐུབ་མཁན་དེ་འདྲ་གི་ཚོང་པ་དེ་འདྲ་རྐུབ་རྡིབ་པའི་ཁ་སང་རྒྱ་ནག་ནང་ད་རྐུབ་རྡིབ་ཡ་ལ་དཔེ་ཞེད་སྣང་ཚོ་ཆགས་རེད། ཁོ་ཚོ་མར་ས་ཞེ་པོ་ཅིག་རྡིབ་པའི་དེ་འདྲ་གནད་འགག་ཅིག་ཆགས་རེད། ཨ་ནི་དེའི་རྗེས་ལ་ད་ལྟའི་ཆ་ལ་རྒྱ་ནག་ག་རེ་ད་ཚོང་པ་གལ་ཆེ་ཇེག་མ་རེད། ཨ་ནི་དེ་ཚོ་ད་ཚོང་པ་སྐད་གྲགས་ཆེ་མང་པོ་ཞི་ཅིན་ཕིང་གིས་ཏག་ཏག་བཟོ་ཡས་དེ་འདྲ་གི་འཆར་གཞི་མང་པོ་ཞིག་བཏིང་བསྡད་ཡོད་རེད། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་རྒྱ་ནག་ག་ད་རྒྱ་ནག་ཁྱོན་ཡོངས་ཁོ་རང་ནང་ལ་ཡང་ཞི་ཅིན་ཕིང་ལ་དཀའ་ངལ་ཞིག་སླེབས་བསྡད་ཀྱི་ཡོད་རེད། འོ་དེ་འདྲ་སོང་ཙང་ཨ་ནི་ཁོ་མུ་མཐུད་སྲིད་འཛིན་བྱས་དེ་ལ་ད་ཕའི་འགལ་རྐྱེན་མང་པོ་ཞིག་ཆགས་བསྡད་ཡོད། ད་ལྟའི་ཆ་ལ་དེ་འགལ་རྐྱེན་དེ་མེད་པ་བཟོ་ཡ་ཆེད་དུ་ཨ་ནི་ད་ལྟའི་ཆ་ལ་ཁོས་གྲོས་འཆར་དེ་འདྲ་བཞག་ཡིན་ན་ར་དེ་འདྲ་གི་ཚོགས་ཆེན་ཞིག་ཚོགས་རེད་ཟེར་ད་ལབ་བསྡད་ཀྱི་ཡོད་རེད། ད་ཡིན་ན་ཚོགས་ཆེན་འདི་དང་ལ་གྲོས་འཆར་ག་རེ་བཞག་འདུག་ཨ་ནི་གྲོས་འཆར་དེ་གི་འཆར་གཞི་ག་རེ་རེད་འདུག་ཨ་ནི་ད་ཁོ་ཚོ་གི་དེ་ནང་ལ་གྲོས་མོལ་ག་རེ་བྱས་ལབ་མཁན་དེ་ད་ང་ཚོ་ཉི་མ་བཞི་གི་རྗེས་ལ་ག་ལ་གང་འཚམ་ཁོ་མཐོང་བ་ཞིག་དང་གསལ་བོ་ཞིག་ཆགས་ཀྱི་ཡོད་འགྲོ་བསམ་འདུག་རེད་བ། ད་དེ་མ་གཏོགས་ད་ལྟའི་ཆ་ལ་གཙང་མ་གཙང་རྐྱང་ཅིག་ཁོ་ཧ་གོ་ཡ་ཁག་པོ་ཆགས་ཡོད་རེད། ག་རེ་དེ་ནང་ལ་ཚགས་པར་རྒྱག་མཁན་དང་དེ་འདྲའི་གསར་འགྱུར་བཀོད་མཁན་ཞིག་ཁོ་ཕལ་ཆེར་འགྲོ་ཆོག་ཡ་གང་ཡང་ཡིན་ས་མ་རེད། ད་འདི་ག་རེ་ཟེར་ན་ཨིན་ཇིའི་སྐད་དང་མ་སོང་ན་closed door། སྒོ་བརྒྱབ་བྱས་ཚོགས་ཡ་དེ་འདྲའི་ཚོགས་འདུ་ཅིག་ཆགས་འགྲོ་གི་ཡོད། ད་ད་ལྟའི་ཆ་ལ་ཉི་མ་བཞི་རིང་ཚོགས་ཀྱི་ཡོད་རེད། གནད་འགག་ཅིག་དེ་ཆགས་ཡོད་རེད། གནད་འགག་གཉིས་པ་ཅིག་ག་རེ་ཆགས་ཡོད་རེད་ཟེར་ན། ཨ་ནི་རྒྱ་ནག་ནང་ལ་ནད་ཡམས་འདི་སླེབས་པ་ནས་བཟུང་བྱས་ད་ད་ལྟ་བར་དུ་ད་ག་ལ་གང་འཚམ་ལོ་གཉིས་འགྲོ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 ་བྱེད་ཀྱི་ཡོད་རེད། ད་ཟླ་བ་གཉིས་གསུམ་ཅིག་མེད་དོ། ཨ་ནི་ལོ་གཉིས་ནང་ལོགས་ལ་ད་ལོ་དང་པོ་དེ་ནང་ལོགས་ལ་ད་འཛམ་གླིང་གི་དཔོན་རིགས་མང་པོ་ཞིག་ཕྱིའི་རྒྱལ་ཁབ་ལ་ཕར་འགྲོ་བྱས་དེ་འདྲའི་ཚོགས་འདུ་ཚོགས་པ་ཡིན་ན་དེ་ཚོ་རྐང་ཅིག་འགྲོ་ཐུབ་ཡོད་མ་རེད། དེ་ད་འགོ་ཚུགས་ཡོད་རེད། 2020་ནང་ལ་ནད་ཡམས་ཀྱི་རྐང་བརྟེན་བྱས། ཨ་ནི་2021་ལ་ཏོག་ཙམ་ད་གང་ལྟར་དེ་འདྲའི་གི་ག་ལ་ནད་ཡམས་དེ་ཞི་འཇམ་འདྲ་ཅིག་བྱུང་བྱས་ན་ཨ་ནི་གང་ལྟར་འཛམ་གླིང་གི་འགོ་ཁྲིད་ཚང་མ་ཕན་ཚུན་ཕར་ཚུར་འཛོམས་བྱས་ཨ་ནི་དེ་འདྲའི་ཚོགས་འདུ་ཚོགས་པ་ཡིན་ན་ར་དེ་འདྲའི་གི་ད་ག་རེ་གྲོས་མོལ་གལ་ཆེ་བོ་དེ་འདྲ་མང་པོ་ཞིག་བྱུང་ཡོད་རེད། འཛམ་གླིང་གི་འགོ་ཁྲིད་ཚང་མ་དེ་ལ་འགྲོ་བསྡད་ཀྱི་ཡོད་རེད། དཔེར་ན་ཆ་བཞག་ན་ཁ་སང་སྔོན་མ་རང་ད་དེ་གི་ག་རེ་ཟེར་ཨ་རིའི་ནང་ལ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་འདུ་ཚོགས་ཡིན་པ། དེའི་ནང་ལ་འཛམ་གླིང་གི་འགོ་ཁྲིད་གལ་ཆེ་བོ་མང་པོ་ཞིག་སླེབས་ཡོད་རེད། ད་མང་ཆེ་བ་ཞིག་ཕར་སླེབས་ཡོད་རེད། ཨ་ནི་དེའི་རྗེས་ལ་ད་དེ་གི་G20་གི་ཚོགས་འདུ་ཚོགས་ཡིན་པ། G20་ལ་ཧ་གོ་གི་རེད་པ། ད་འཛམ་གླིང་གི་སྟོབས་ཆེན་རྒྱལ་ཁབ་20་ཙམ་ཆགས་ཡོད། དེ་ནང་ལ་རྒྱ་ནག་རྒྱ་གར་ཨ་རི་ད་དཔེ་དེ་ཡུ་རོབ་རྒྱལ་ཁབ་མང་ཆེ་སའུ་ཏི་ཨ་རེ་བྷི་ཡ་ད་ཚང་མ་ཡོད་རེད། དེ་ཅིག་ཚོགས་པ་རེད། དེའི་སྐབས་སུ་ད་ལྟ་དེ་གི་འགོ་ཁྲིད་མང་པོ་ཞིག་སླེབས་ཡོད་རེད། ད་ཡིན་ན་ང་ཚོ་གནད་འགག་ཅིག་ག་རེ་གོ་ཚོད་རེད་ཟེར་ན། ཨ་ནི་ཞི་ཅིན་ཕིང་ལབ་མཁན་འདི་བོད་ནང་ཐེངས་མ་གཅིག་སླེབས་རེད། ད་ཁ་སང་ལོ་གཉིས་དེ་ནང་ལ་གཞན་མ་དེ་མ་གཏོགས་ཁོ་ཕྱིའི་རྒྱལ་ཁབ་སུ་གང་ཞིག་ལ་རྐང་གཅིག་འགྲོ་ཡོད་མ་རེད། རྒྱ་ནག་ལ་བསྡད་རེད། རྐང་གཅིག་འགྲོ་ཡོད་མ་རེད་ད། དང་པོ་དེ་ལ་མཉམ་འབྲེལ་རྒྱལ་ཚོགས་ཚོགས་འདུ་དེ་ལ་ཁོ་འགྲོ་ཡོད་མ་རེད། ཨ་ནི་གཉིས་པ་དེ་ལ་G20་དེ་ལ་ཁོ་ཚོགས་འདུ་དེ་ལ་འགྲོ་ཡོད་མ་རེད། ཨ་ནི་དེའི་རྗེས་ལ་ཡང་གནམ་གཤིས་སྒང་ལ་དེ་འདྲའི་འཛམ་གླིང་གི་སྟོབས་ཆེན་རྒྱལ་ཁབ་འགོ་ཁྲིད་མང་པོ་ཞིག་དེང་སང་རང་འཛོམས་རེད། ད་དེ་COP20་ལབ་མཁན་དེ་འདྲའི་ཚོགས་འདུ་ཅིག་ཚོགས་རེད། དེ་ལ་ཡང་ཁོ་སླེབས་ཡོད་མ་རེད། ཁོ་དེ་ལ་སླེབས་མ་ཟད་སྐད་ཆ་ཁོ་རང་བཤད་ཡོད་མ་རེད། སྤྱིར་བཏང་དེའི་ཚོགས་འདུ་དེ་ལ་དཔེ་བྷའི་ཌེན་རེད། ད་ལྟ་དེ་གི་མོ་དི་ནང་དེ་རེད། གལ་ཆེ་མང་པོ་ཞིག་འཛོམས་རེད། ད་གང་ལྟར་ནད་ཡམས་འདི་སླེབས་པ་ནས་བཟུང་བྱས་ལོ་གཉིས་ཙམ་ནང་ལ་ཞི་ཅིན་ཕིང་ལབ་མཁན་དེ་རྒྱ་ནག་ནས་ཕྱིའི་རྒྱལ་ཁབ་ལ་རྐང་པ་གོམ་པ་ཅིག་སྤོས་ཡོད་མ་རེད། ད་རྡོག་རྡོག་བྱས་ན། དཔེར་ན་ཨ་རི་གི་སྲིད་འཛིན་བྷའི་ཌེན་ཡིན་ན་རེད། རྒྱ་གར་གྱི་མོ་དི་ཡིན་ན་རེད། ཨ་ནི་ད་ལྟ་དེ་གི་ཨོ་སི་ཀྲི་ལི་ཡ་རེད། ཡུ་རོབ་རྒྱལ་ཁབ་མང་པོ་ཞིག་འདྲ་མ་འདྲ་འགྲོ་རེད། ཚོགས་འདུ་མང་པོ་ལ་ཚོགས་འདུ་ཚོགས་ག་འགྲོ་རེད། ཡིན་ན་དེ་རྐང་གཅིག་འགྲོ་ཡོད་མ་རེད། ད་དེ་གི་ཞི་ཅིན་ཕིང་དེ་དང་པོ་དེ་ཨ་རི་ནང་ལ་མཉམ་འབྲེལ་རྒྱལ་ཚོགས་ཚོགས་འདུ་དེ་ལ་འགྲོ་ཡོད་མ་རེད། ཨ་ནི་གཉིས་པ་དེ་ལ་G20་ཚོགས་འདུ་ད་ཨི་ཊ་ལི་ནང་ཚོགས་དེ་ནང་འགྲོ་ཡོད་མ་རེད། ཨ་ནི་ད་ལྟའི་ཆ་ལ་COP20་ལབ་མཁན་དེ་ཁོ་འགྲོ་ཡོད་མ་རེད། ད་ཁོ་ག་རེ་བྱས་ནས་རྐང་གཅིག་འགྲོ་ཡོད་མ་རེད། ཚོགས་འདུ་གཅིག་ལ་ད་འགྲོ་དགོས་མཁན་རེད་ཆགས་ཀྱི་ཡོད་རེད་བ། ད་དེ་འགྲོ་མ་དགོས་རྒྱུ་མཚན་ད་དེ་ག་ལ་ད་ལྟའི་ཆ་ལ་དཔྱད་པ་བྱེད་མཁན་མང་པོ་ཞིག་ག་རེ་བཤད་ཟེར་ན། གཅིག་ནི་ད་ཁོ་ནད་ཡམས་ཀྱི་དཀའ་ངལ་ཡིན་སྲིད་ཀྱི་རེད། གཉིས་པ་དེ་ག་རེ་བྱས་ལ་ཟེར་ན། ཨ་ནི་ད་ལྟའི་ཆ་ལ་རྒྱ་ནག་ནང་ལ་དཀའ་ངལ་མང་པོ་ཞིག་ཡོད་རེད། ཨ་ནི་ཁོ་གང་ལྟར་དབང་ཆ་ཤུགས་ཆེ་བོ་ཞིག་ཟིན་དགོས་ཡོད་པ་སོང་ཙང་ཨ་ནི་ཁོ་རྒྱ་ནག་ནང་ལ་བསྡད་རེད་ཟེར་ད་ལྟའི་ཆ་ལ་ད་བཤད་བསྡད་ཀྱི་ཡོད་རེད། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མིན་ན་ད་ལྟའི་ཆར་ཞི་ཅིན་ཕིང་གི་བྱེད་སྟངས་རེད། ཨ་ནི་རྣམ་འགྱུར་མང་པོ་ཞིག་ལ་བརྟེན་ཨ་ནི་ཁོ་གིས་རྦད་དེ་ཐའེ་ཝན་ལ་རྙོག་དྲ་བཤད། ཨ་ནི་རྒྱ་གར་དང་ད་ལྟ་འདི་གི་ས་མཚམས་ལ་རྙོག་དྲ་མང་པོ་ཞིག་ཡོང་བ་དེ་ཚོ་ཚང་མ་ཨ་ནི་བལྟས་ནས་ཡོང་བ་ན་ཨ་ནི་ཁོ་ཡིས་ད་གང་ལྟར་སྔོན་མ་གི་མའོ་ཙེ་ཏུང་དང་ཨ་ནི་རྦད་དེ་ཏིང་ཞའོ་ཕིང་དེ་ཚོ་དང་འདྲ་བོ་ཡི་དེ་འདྲ་འཆར་གཞི་ཞིག་བཏིང་གི་ཡོད་རེད། ད་ལྟའི་ཆ་ལ་བཤད་བསྡད་ཀྱི་ཡོད་རེད། ཨ་ནི་དེ་འདྲ་འཆར་གཞི་བཏིང་ཡ་ལ་ཁོ་མ་འོངས་པ་མུ་མཐུད་མ་བསྡད་ཡོད་ན་ཨ་ནི་ཁོ་ཡི་འཆར་གཞི་དེ་གས་འགྲུབ་ཡ་ཅིག་ཡོད་མ་རེད་བ། དེ་འདྲ་སོང་ཙང་ཨ་ནི་2022་དེ་ཁོ་མུ་མཐུད་བསྡད་ཡ་དང་དེ་འདྲ་གི་འཆར་གཞི་ཞིག་བཏིང་བྱས་ད་ལྟའི་ཆ་ལ་ད་གང་ལྟར་གྲོས་འཆར་དེ་བཞག་རེད་ལ་རེད་བ། ད་སྤྱིར་བཏང་གང་ཁོ་མུ་མཐུད་བསྡད་ཡ་ལབ་མཁན་དེ་ག་ལ་གང་ལྟར་ད་ཁོ་གསལ་བོ་རེ་ཆགས་འགྲོ་ཡི་འདུག་ག་རེ་ཟེར་ན་ཁོ་ཡི་སྔོན་མ་དེ་འདྲ་གི་རྩ་ཁྲིམས་འགྱུར་བ་བཏང་ར་ཨ་ནི་དེ་མཉམ་དུ་གང་ལྟར་ད་ད་ལྟའི་ཆ་ལ་ཁོའི་དབང་ཆ་མང་པོ་ཞིག་ཁོ་རང་གིས་ཟིན་བསྡད་རེད་བ། ད་ང་ཚོ་འགོ་ཚུགས་རོགས་དམག་གི་དབང་ཆ་རེད། ཨ་ནི་གང་ལྟར་དཔེ་འདི་ད་ག་ལ་གང་འཚམ་ཞིག་ཁོ་ཡིས་ཟིན་བསྡད་རེད། ཨ་ནི་དཔེ་འགོ་ཁྲིད་མང་པོ་ཞིག་ཁོ་ཡིས་དེ་འདྲའི་ལྐོག་ཟ་རུལ་སུངས་ཀྱི་མིང་བཏགས་བྱས་ཁོ་རང་ལ་ད་ངོ་རྒོལ་བྱེད་མཁན་མང་པོ་ཞིག་ཁོས་ཏག་ཏག་བཟོ་ཚར་ད་ལྟའི་ཆ་ལ། འོ་དེ་འདྲ་སོང་ཙང་ག་ལ་གང་འཚམ་ཁོ་ཞེད་སྣང་ཚ་པོ་ཞིག་ད་ད་ལྟའི་ཆ་ལ་ཆགས་ཡོད་པ་དེ་གསལ་བོ་ཆགས་ཀྱི་ཡོད་རེད། དེ་བྱས་ཨ་ནི་ད་སྤྱིར་བཏང་ནས་ཞི་ཅིན་ཕིང་སྒང་ལ་གསལ་བོ་གོ་ཚར་འགྲོ་དང་ཨ་ནི་ཞི་ཅིན་ཕིང་ལབ་མཁན་དེ་འགོ་ཁྲིད་གཞན་དང་མ་འདྲ་ཁོ་དམིགས་བསལ་ག་རེ་ཅིག་ཡིན་པ་ཡང་ཧ་གོ་ཡ་སོ་སོ་བསྡད་པ་ཡིན་ན་ཨ་ནི་ཁ་སང་སྔོན་མ་ངས་ཞི་ཅིན་ཕིང་ཁོ་རང་སྒང་ལ་བརྙན་ཐུང་ཞིག་བཟོས། ཨ་ནི་དེ་དེ་རིང་གི་ད་ལྟ་དེ་པར་ནང་བསྟན་གོ། ཨ་ནི་དེ་ལ་བལྟ་བ་ན་ཁོ་གསལ་བོ་གསལ་རྐྱང་ཞིག་གོ་ཚར་བསམ་འདུག་བ། དེ་ཕྱིར་ད་བརྗོད་གཞི་དང་པོ་དེ་དེ་ཆགས་ཀྱི་རེད། ཨ་ནི་བརྗོད་གཞི་གཉིས་པ་དེ་ག་རེ་ཆགས་རེད་ཟེར་ན་ཨ་ནི་ད་ལྟའི་ཆར་ཐའེ་ཝན་དང་རྒྱ་ནག་གི་རྙོག་དྲ་དེ་ག་འདྲ་ཆགས་ཀྱི་རེད་ལབ་རེད་ད། ད་སྤྱིར་བཏང་ཐའེ་ཝན་དང་རྒྱ་ནག་གི་རྙོག་དྲ་དེ་ག་འདྲ་ཆགས་ཀྱི་ཡིན་མིན་དེ་ཁ་སང་གི་མ་ངས་བརྙན་ཐུང་གཉིས་གསུམ་ཅིག་བཟོས་ཡོད་རེད། ག་རེ་ཟེར་ན་རྒྱ་ནག་གིས་ད་ལྟའི་ཆ་ལ་ཐའེ་ཝན་ལ་སྡིགས་ར་བསྐུལ་ཡས་དང་ཨ་ནི་དེ་འདྲའི་དམག་གི་དེ་འདྲའི་གནམ་གྲུ་མང་པོ་བཏང་ཡས་དེ་ཚོ་སྔར་དང་མ་འདྲ་ཤུགས་ཆེ་བོ་ཞིག་སླེབས་ཡོད་དེ་ཁ་སང་གི་མ་ངས་ལབ་རེད། ད་ཡིན་ན་ད་ལྟའི་ཆ་ལ་ཡང་རྙོག་དྲ་ཞེད་སྣང་ཚ་བོ་ཞིག་ག་རེ་སླེབས་འདུག་ཟེར་ན་ཨ་ནི། ཐའེ་ཝན་ནང་ལ་དེ་འདྲ་གི་ཆབ་སྲིད་མཁས་དབང་དང་ཨ་ནི་ཆབ་སྲིད་སྒང་ལ་དོ་སྣང་བྱེད་མཁན་དེ་འདྲ་གི་ད་དཔྱད་པ་བྱེད་མཁན་མཁས་དབང་མང་པོ་ཞིག་ཁོང་ཚོ་ཚོགས་འདུ་ཚོགས་ཀྱི་ཡོད། ཨ་ནི་ཁོང་ཚོ་ཚོགས་འདུ་ནང་ལ་ཁོང་ཚོ་སྐད་ཆ་ག་རེ་བཤད་ལབ་ཟེར་ན་ཨ་ནི་ད་ལྟའི་ཆར་རྒྱ་ནག་གི་དམར་ཤོག་ཚོགས་པ་འགོ་ཁྲིད་མང་པོ་ཞིག་ཁོང་ཚོ་ཁ་ལོ་ད་བགྲོ་གླེང་ཡིན་ན་དེ་འདྲ་གྲོས་མོལ་བྱེད་ཡ་རེད་ལ། གྲོས་མོལ་ག་རེ་བྱེད་རེད་ཟེར་ན་ཐའེ་ཝན་ག་འདྲ་ཟ་འོ་འདུག་ལབ་མཁན་ཁོང་ཚོ་གྲོས་མོལ་བྱེད་ཡ་རེད་ཟེར། ཨ་ནི་བྱེད་ཀྱི་ཡ་རེད་ཟེར་མཁན་སྒང་ལ་ཐའེ་ཝན་གྱི་མཁས་དབང་མང་པོ་ཡིས་ད་དེ་ཚོད་དཔག་བྱེད་ཀྱི་ཡ་རེད། དེ་ཅིག་གནད་འགག་ཆགས་ཡོད། ད་ག་རེ་ཐའེ་ཝན་མཁས་དབང་དེ་ཚོ་ན་ཁོ་ཚོ་དཔེ་ལྟ་དེ་ཡོད་རེད། རྒྱ་ནག་གི་འགུལ་སྐྱོད་ག་རེ་བཏང་ཡོད་འདུག་ཨ་ནི་ཁོ་ཚོ་འགྱུར་བ་ག་རེ་བཏང་ཡོད་འདུག་ཨ་ནི་ཁོ་ཚོ་ཐའེ་ཝན་ལ་རྣམ་འགྱུར་སྟོན་སྟངས་ག་རེ་ཚང་མ་ལ་ལྟ་བྱས་ཨ་ནི་ཁོ་ཚོ་སྡོམ་ཚིག་རྒྱག་གི་ད་ལྟའི་ཆ་ལ་ད་རྒྱ་ནག་གི་དམར་ཤོག་ཚོགས་པའི་འགོ་ཁྲིད་ཀྱི་བསམ་བློ་ག་རེ་བཏང་གི་རེད། ཨ་ནི་ཐའེ་ཝན་ལ་ཁོ་ཚོ་ལྟ་སྟངས་ག་རེ་ཡོད་རེད་ཟེར་ཁོ་ཚོ་དེའི་སྒང་ལ་དཔྱད་པ་ཡིན་ན་དེ་འདྲ་བྱས་བྱས་ཨ་ནི་ད་ལྟའི་ཆ་ལ་སྐད་ཆ་དེ་བཤད་ཀྱི་ཡོད་རེད། ཨ་ནི་གནད་འགག་གཉིས་པ་དེ་ག་རེ་ཆགས་སོང་ན་ཨ་ནི་ད་ལྟའི་ཆ་ལ་ཐའེ་ཝན་ནང་ལ་བསྡད་རྒྱུ་གི་དེ་འདྲའི་མཁས་དབང་དང་མང་པོ་ཞིག་ག་རེ་ལབ་ཀྱི་ཡོད་ལབ་ན། ཨ་ནི་རྒྱ་ནག་དམར་ཤོག་ངོས་ནས་ཐའེ་ཝན་གྱི་གླིང་ཕྲན་པར་ཏད་ཨའི་ལན་ལབ་མཁན་གྱི་པར་ཏད་གླིང་ཕྲན་ལབ་མཁན་དེ་ཟ་ཡ་གི་དཔེ་ཉེན་ཁ་ཡོད་རེད་ལབ་ད། པྲ་ཛར་གླིང་ཕྲན་ལབ་མཁན་དེ་ག་རེ་ཟེར་ན་རྒྱ་ནག་གི་ད་ལྟ་ཧོང་ཀོང་དང་ཉེ་བོ་ཅིག་ཆགས་ཀྱི་ཡོད་ར། ཨ་ནི་དེ་ཏིག་ཟ་ཡས་ཟ་བདེ་བོ་ཅིག་ཆགས་ཀྱི་ཡོད་རེད། ད་སྤྱིར་བཏང་དེ་གི་ཟ་ཡས་ལབ་མཁན་དེ་ག་ལ་གང་འཚམ་འདྲ་བོ་ཆགས་ཀྱི་ཡོད་རེད། དེ་ག་རེ་ལབ་ཟེར་ན་ཨ་ནི་རྒྱལ་ཁབ་གཅིག་གིས་རྒྱལ་ཁབ་གཅིག་ཟ་བ་དུས་སྐབས་སུ་ལམ་སང་ཚང་མ་ཟ་ཐུབ་ཡས་དེ་ཁག་པོ་ཆགས་ཀྱི་ཡོད་རེད་བ། དེ་འདྲ་སོང་ཙང་ཨ་ནི་དང་པོ་དེ་ལ་ས་ཆ་ཆུང་ཆུང་དང་གླིང་ཕྲན་དེ་འདྲ་ཟ་བྱས་ཨ་ནི་ག་ལེ་ག་ལེ་ཟ་ཡས་དེ་ཁོ་ལོ་རྒྱུས་ལ་ལྟ་ན་དེ་འདྲ་ཡོང་བསྡད་རེད། དཔེར་ན་ཆ་བཞག་ན་1950་དེ་ཚོ་སྐབས་སུ་མའོ་ཙེ་ཏུང་ངོས་ནས་ཐའེ་ཝན་ཟ་ཡས་འཆར་གཞི་ཞེ་པོ་བཏིང་གི་ཡོད་རེད། ཡིན་ན་ཐའེ་ཝན་ཟ་ག་འགྲོ་ཤེ་ན་ཨ་རི་གིས་ཏག་ཏག་ཟ་ཡས་ཉེན་ཁ་ཤུགས་ཆེ་བོ་ཡོད་སོང་ཙང་ཨ་ནི་མའོ་ཙེ་ཏུང་གིས་འཆར་གཞི་འགྱུར་བ་བཏང་རྗེས་ཨ་ནི་ཐའེ་ཝན་གྱི་གླིང་ཕྲན་གཉིས་དེ་ཟ་ཡས་ཀྱི་འཆར་གཞི་ཞེ་པོ་བཏིང་གི་རེད། གླིང་ཕྲན་དེ་ཟ། ཨ་ནི་གླིང་ཕྲན་དེ་ཁེ་བཟང་ག་རེ་ག་རེ་ལེན་ཨ་ནི་ཕྱི་ལ་ཐའེ་ཝན་ཟ་ཡས་འཆར་གཞི་བཏིང་གི་རེད། དེ་གཅིག་པ་གཅིག་རྐྱང་ད་ལྟའི་ཆ་ལ་རྒྱ་ནག་གིས་བྱེད་ཡས་དཔེ་ཉེན་ཁ་ཡོད་ལ། ད་པར་ཛར་ཨའི་ལན་ལབ་མཁན་ཟ་ཡས་ཀྱི། དཔེར་ན་ཆ་བཞག་ན་ངས་དེ་རིང་དཔེ་ཆ་གཞན་མ་ཅིག་སྤྲད་པ་ཡིན་ན་ད་ལྟ་ར་ཤི་ཡ་དང་ཡུ་རོབ་ཀྱི་དཀྱིལ་མ་དེ་ལ་ད་ས་མཚམས་དཀྱིལ་མ་དེ་ལ་རྒྱལ་ཁབ་ཡུ་ཀེ་རེན་ལབ་མཁན་དེ་ལ་རྒྱལ་ཁབ་ཅིག་ཆགས་ཀྱི་ཡོད་རེད། ད་རྗེས་ལ་ཡུ་རོབ་ལབ་མཁན་དེ་དང་ཨ་རི་དེ་དཔེ་འཆམ་པོ་ཆགས། ཨ་ནི་དེ་ཁོ་གཉིས་ཀྱི་དཀྱིལ་མ་དང་དེ་འདྲའི་དམག་གི་དེ་འདྲའི་མཐུན་ཕྱོགས་རྒྱལ་ཁབ་ཅིག་ཟེར་བ་ཁོང་ཚོ་ཚོགས་པ་ཅིག་ནེ་ཊོ་ལབ་མཁན་དེ། ད་དེ་གི་མཐུན་ཕྱོགས་ནང་ལ་ད་ཡུ་ཀེ་རེན་ལབ་མཁན་དེ་འཛུལ་ཡོད་མ་རེད། ཁོ་ལོགས་ཀ་དེ་ཏིག་ར་ཤི་ཡ་དང་ས་མཚམས་ཆགས་ཀྱི་ཡོད་རེད་བ། ད་དེ་ཡུ་ཀེ་རེན་ལབ་མཁན་དེ་ཕར་ནེ་ཊོ་ལ་འཛུལ་བ་ནི་དེ་ཐད་ཀར་ར་ཤི་ཡ་ལ་ཞེ་པོ་ཕོག་གི་ཡོད་རེད། ག་རེ་ཟེར་ན་ད་ར་ཤི་ཡ་གི་ཁ་ལ་ས་མཚམས་ལ་ཡོད་རྒྱུ་རྒྱལ་ཁབ་ཅིག་ནེ་ཊོ་ལ་འཛུལ་བ་ན་ཐད་ཀར་ད་ནེ་ཊོ་ལབ་མཁན་དེ་ར་ཤི་ཡའི་ས་མཚམས་ལ་སླེབས་ཚར་རེད་བ། དེ་འདྲ་སོང་ཙང་དེ་པུ་ཏིན་རྩ་བ་ཉིད་ནས་དགའ་གི་ཡོད་མ་རེད། དེ་ཡུ་ཀེ་རེན་ཕར་ཡུ་རོབ་མཐུན་ཕྱོགས་ནང་ལ་འཛུལ་ཡས་ཡིན་ན་རེད། ཨ་ནི་དེ་དམག་གི་མཐུན་ཕྱོགས་དེ་ལ་འཛུལ་ཡས་རྩ་བ་ཉིད་ནས་འདོད་པ་ཡོད་མ་རེད། ད་ཉིས་སྟོང་ག་ལ་རུ་ད་13 12 13་དེ་ཚོ་སྐབས་སུ་ཨ་རི་དང་ཡུ་རོབ་ངོས་ནས་ཐབས་ཤེས་ཞེ་པོ་བྱེད་ཀྱི་རེད། ཐབས་ཤེས་ག་རེ་བྱེད་རེད་ཟེར་ན་ཡུ་ཀེ་རེན་ལབ་མཁན་དེ་ཚུར་ནེ་ཊོ་ནང་ལ་འཛུལ་ཡས་འདྲ་བོ་དང་ཨ་ནི་ཡུ་རོ་པི་ཡན་ཡུ་ནི་ཡན་ནང་འཛུལ་ཡས་ཀྱི་ཐབས་ཤེས་ཞེ་པོ་བྱས་རེད། ད་དེ་ཐབས་ཤེས་ཞེ་པོ་བྱེད་སྐབས་སུ་པུ་ཏིན་རྩ་བ་ཉིད་ནས་དགའ་ཡོད་མ་རེད། དེ་འདྲ་སོང་ཙང་ཨ་ནི་2014་ལ་ར་ཤི་ཡའི་ངོས་ནས་ཡུ་ཀེ་རེན་གྱི་ས་ཆ་ཁི་རི་མི་ཡ་ལབ་མཁན་དེ་ས་ཆ་དེ་ཟ་བཞག་རེད། ད་དུང་ར་ཤི་ཡ་བཙན་འཛུལ་བྱས་ཏེ་ད་ད་ལྟའི་ཆ་ལ་དེ་ར་ཤི་ཡ་ལ་ཆགས་རེད། འོ་དེ་གཅིག་པ་གཅིག་རྐྱང་ད་ལྟའི་ཆ་ལ་ཐའེ་ཝན་དང་ཨ་རི་གི་འབྲེལ་བ་རེད། ཡུ་རོབ་ཀྱི་འབྲེལ་བ། ཨ་ནི་ཐའེ་ཝན་ལ་སྔར་དང་མ་འདྲ་རྒྱལ་ཁབ་གཞན་པ་ཅིག་རོགས་པ་ཞེ་པོ་བྱས་ན་དེ་རྒྱ་ནག་རྩ་བ་ཉིད་ནས་དགའ་གི་ཡོད་མ་རེད། ག་རེ་ཟེར་ན་རྒྱ་ནག་ལབ་མཁན་དེ་ག་དུས་ཡིན་ན་ཐའེ་ཝན་ལ་ཁོ་རང་ཚོ་ཆ་ཤས་ཡིན་ནི་རེད་བ། དེ་འདྲ་སོང་ཙང་ཨ་ནི་དེ་འདྲ་གི་རྙོག་དྲ་ཅིག་སླེབས་པ་ཡིན་ན་ཨ་ནི་རྒྱ་ནག་གིས་སྡིགས་ར་བསྐུལ་ཡ་ཆེད་དུ་ཐའེ་ཝན་ཚང་མ་ཟ་མ་ཐུབ་པ་ཡིན་ན་གླིང་ཕྲན་དེ་ཟ་ཡ་གི་ཉེན་ཁ་ཞེ་པོ་ཡོད་རེད། ད་ལྟའི་ཆ་ལ་བཤད་བསྡད་ཀྱི་རེད། འོ་དེ་འདྲ་སོང་ཙང་གནད་འགག་ཅིག་དེ་ཆགས་ཡོད་རེད། གནད་འགག་གཉིས་པ་ཞིག་ཡང་ཁ་སང་སྔོན་མ་རྒྱ་ནག་དམར་ཤོག་ཚོགས་པ་ངོས་ནས་ཁྲིམས་ཅིག་བཟོས་ཡོད་རེད། ད་དེ་ཁྲིམས་དེ་སྔོན་མ་ཡོད་མ་རེད། ད་ལྟའི་ཆ་ལ་གསལ་བ་ཆགས་ཀྱི་ཡོད་རེད། ད་དེ་ཁྲིམས་དེ་ག་རེ་འདྲ་བོ་ཆགས་ཟེར་ན་སྔོན་མ་ཧོང་ཀོང་ནང་ལ་ཁོ་ཚོ་ཁྲིམས་ཅིག་བཟོས་ཡིན་པ། National Security Law ལབ་མཁན་ཞིག་གལ་སྲིད་ཧོང་ཀོང་ནང་ལ་དེ་ཁྲིམས་འགལ་ཡོད་ད་གང་ལྟར་འདྲ་མ་འདྲ་བྱས་ནས་ཁོ་ཚོས་དེ་ཁྲིམས་དེ་འོག་ལ་བཅུག་གི་ཡིན་ལབ་མཁན་དང་དེ་ཁྲིམས་དེ་འོག་ལ་བས་དེ་ལོ་ག་ལ་ད་ཁོ་ཚོ་གི་ཉེས་པ་ལ་དཔག་པའི་ཨ་ནི་བས་ལོ་གཉིས་གསུམ་དེ་བཙོན་ཁང་བླུག་མཁན་བཟོས་ཡིན་པ་ལོ། དེ་གཅིག་པ་གཅིག་རྐྱང་ད་ལྟའི་ཆ་ལ་ཁོ་ཚོ་གི་ཐའེ་ཝན་ལ་ཁྲིམས་ཤིག་བཟོས་ཡོད་རེད། ད་དེ་བས་དེ་ད་ཟེར་བའི་དབང་ཆ་ཁོ་རང་ནས་དབང་ཆ་ཁོ་རང་བེད་སྤྱོད་བཏང་ནས་བཟོ་གི་ཡོད་རེད་བ། དེ་ཁྲིམས་དེ་ག་རེ་བྱས་ནས་བཟོས་ལབ་ན། གལ་སྲིད་ཐའེ་ཝན་ནང་ལ་འགོ་ཁྲིད་སུ་གཅིག་ཡིན་ན་རེད། མི་སུ་གཅིག་གིས་ཐའེ་ཝན་ལ་ནི་རང་བཙན་བཙལ་ཡས་ཀྱི་དེ་འདྲ་གི་འཆར་གཞི་བཏིང་མཁན་ཨ་ནི་དེ་ག་ལ་འབོད་སྒྲ་བསྒྲགས་མཁན་སུ་གཅིག་ཡོད་ན་ད་དེ་མི་ཚེ་གང་ཚེ་ནག་ཉེས་ཅན་བཟོ་ཡི་ལབ་རེད། ད་ག་རེ་ཟེར་ན་ལའིཕ་པར་དེ་དེ་ལ་ངས་ད་ཚིག་དྲན་པ་བྱས་སོང་། ལའིཕ་གང་ལྟར་དེ་འདྲ་ཅིག་ད་མི་ཚེ་གང་ཚེ་ག་ལ་རེད། ད་ང་ཚོ་གི་དེ་ནག་ཉེས་ཡིན་ན་ར་ཨ་ནི་དེ་ལ་རྦད་དེ་ཉེས་པ་ཤུགས་ཆེ་བོ་བཏང་ངེས་ཁོ་ཚོ་གིས་ད་དེ་འདྲ་ཁྲིམས་ཤིག་བཟོས། ཨ་ནི་དཔེར་ན་ཆ་བཞག་ན་ཁ་སང་ཁོ་ཚོ་ཁྲིམས་དེ་ནང་ལ་ཐ་མ་ནང་དུ་ཚད་ད་ལྟའི་ཆ་ལ་ཐའེ་ཝན་གྱི་དེ་ད་ལྟ་དེ་གི་ཕྱི་སྲིད་བློན་ཆེན་ཡང་ཚུད་ཡོད་རེད། དེ་ནང་ལ་མི་སྣ་ད་ཁོ་ཡང་གཅིག་རེད་ཟེར། ད་ང་ཚོ་རྦད་དེ་ཉེས་པ་བཏང་གི་ཨ་ནི་དེ་འདྲ་གི་ད་ཁ་ལོར་ད་འོ་དེ་ལ་རེད། ཁོ་ཚོ་ཁྲིམས་དེ་ནང་ལ་ལའིཕ་ཁི་རི་མི་ནལ་ལ་རེད། ད་མི་ཚེ་གང་ཚ་རྦད་དེ་དེ་འདྲའི་ནག་ཉེས་ཅན་ཅིག་རེད་ཟེར་ཁོ་ཚོ་གིས་ཁྲིམས་ཤིག་བཟོས། ད་དེ་གི་རྙོག་དྲ་ཅིག་ཆགས་ཀྱི་ཡོད་རེད། ཨ་ནི་གལ་ཆེ་བོ་ཞིག་ད་ད་ལྟའི་ཆ་ལ་ཐའེ་ཝན་ཁ་ལ་ད་རྒྱ་ནག་ངོས་ནས་ཐའེ་ཝན་ཟ་འགྲོ་ཟ་འགྲོ་བྱས་དང་དཔེ་སྡིགས་ར་ཞེ་པོ་བསྐུལ་ཡོད་དེ་གསལ་བོ་ཞིག་ག་རེ་བསྟན་གྱི་རེད་ཟེར་ན། ད་སྔོན་མ་ཡུ་རོ་པི་ཡན་ལབ་མཁན་དེ་ཐའེ་ཝན་ལ་འབྲེལ་བ་བཞག་ཡིན་ན་དེ་ཏིག་ག་འདྲ་གཟབ་གཟབ་ནན་ནན་ངང་ནས་བཞག་ཡ་ཞིག་ཆགས་ཀྱི་ཡོད་རེད། ད་ཡིན་ན་ཁ་སང་སྔོན་མ་ཡུ་རོ་པི་ཡན་ཡུ་ནི་ཡན་ཁོ་རང་གི་དེ་ནས་སྐུ་ཚབ་མང་པོ་ཞིག་ཐའེ་ཝན་ལ་སླེབས། ད་རྡོག་རྡོག་རྒྱ་ནག་ལ་རྦད་དེ་སྡིགས་ར་བསྐུལ་ཡ་ཞིག་སླེབས། ཨ་ནི་སྐུ་ཚབ་དེ་ཚོས་སྐད་ཆ་ཁོ་རང་རྦད་དེ་ཐད་ཀར་ལབ་རེད། ག་རེ་རེད་ཟེར་ན་ཐའེ་ཝན་ལ་སེམས་ཁྲལ་མ་བྱེད་ཟེར། ཐའེ་ཝན་ཁྱེད་ཚོ་གཅིག་པོ་རྩ་བ་ཉིད་ནས་མ་རེད་ད་ལབ་རེད། ད་རྡོག་རྡོག་ཁྱེད་རང་ཚོར་སུ་གིས་བརྙས་བཅོས་བཏང་ན་ང་ཚོ་རྒྱབ་ལ་ཡོད་ད་ཟེར་སྐད་ཆ་དེ་བཤད་ག་སླེབས། ཨ་ནི་དེའི་སྐབས་སུ་ཡུ་རོ་པི་ཡན་ཡུ་ནི་ཡན་ནས་ག་རེ་ལབ་རེད། སྐུ་ཚབ་དེ་ཚོས་ག་རེ་ལབ་ལབ་ན་ཨ་ནི་ཐའེ་ཝན་ལབ་མཁན་དེ་ཁོ་དམངས་གཙོ་ཡིན་པ། ཨ་ནི་འགྲོ་བ་མིའི་ཐོབ་ཐང་སྒང་ལ་ཁོ་བརྩི་བཀུར་ཞུ་མཁན་ཞིག་ཡིན་པ། ཨ་ནི་ཆོས་ལུགས་དང་དེ་ཚོ་སྒང་ལ་བརྩི་བཀུར་ཞུ་མཁན་ཞིག་རེད་ཟེར་བསྟོད་ར་ཞེ་པོ་བཏང་རེད། ག་རེ་ཟེར་ན་ཡུ་རོ་པི་ཡན་ཡུ་ནི་ཡན་ལབ་མཁན་དེ་ཁོ་རང་ཚོ་ཡི་ཁ་ལ་རོ་ད་ཆབ་སྲིད་ཀྱི་འབོད་སྒྲ་ཡིན་ན་ར་ཨ་ནི་ཁོ་ཚོ་གི་རྟེན་ཡིན་ན་མིན་ན་དེ་ཆགས་ཀྱི་རེད། ཡུ་རོ་པི་ཡན་ཡུ་ནི་ཡན་ལབ་མཁན་དེ་དམངས་གཙོ་ཡིན་པ་དེ་འདྲ་གི་གང་ལྟར་འགྲོ་བ་མིའི་ཐོབ་ཐང་སྒང་ལ་དེ་འདྲའི་སྲུང་སྐྱོབ་བྱེད་མཁན་དེ་འདྲ་ཅིག་ཡུ་ནི་ཡན་ཅིག་ཡིན་པ་མཚོན་གྱི་ཡོད་རེད་བ། འོ་དེ་འདྲ་ཅིག་མིང་ཁུར་བྱས་རྡོག་རྡོག་ཐའེ་ཝན་ལ་ཁོ་ཚོ་ཡི་སྐད་ཆ་དེ་བཤད་རེད། སྐུ་ཚབ་དེ་ཚོ་ཡིས། You are not alone ལ་དབྱིན་ཇི་སྐད་ནས་ཤོད་ན་ཁྱེད་རང་གཅིག་པུ་མ་རེད་ལ་སེམས་ཁྲལ་མ་བྱེད་ལ། ད་རྡོག་རྡོག་སྡིགས་ར་དེ་རྒྱ་ནག་ལ་བསྐུལ་ཡས། རྒྱ་ནག་ཟ་ག་ཡོད་ན་ང་ཚོ་ཡུ་རོ་པི་ཡུ་ནི་ཡན་ཁྱེད་ཚོ་རྒྱབ་ལ་ཡོད་ད་སྐད་ཆ་དེ་བཤད་ཆེད་དུ་ཁ་སང་སླེབས་ཚོགས་པ་སྐུ་ཚབ་མི་མང་པོ་ཞིག་ཐའེ་ཝན་སླེབས་པ་མ་ཟད་ཨ་ནི་ཚའེ་ཡིན་དང་དེ་འདྲ་གི་མི་སྣ་གལ་ཆེ་བོ་མང་པོ་ཞིག་ཐུག་རེད། ཨ་ནི་དེ་གི་རྗེས་ལ་ཨ་རིའི་སྲིད་འཛིན་བྷའི་ཌེན་ངོས་ནས་ཡང་སྐད་ཆ་དཔེ་དེ་ད་མི་མང་ད་ང་ཚོ་དབྱིན་ཇི་སྐད་ནང་པབ་ལིག་ལ་ཁོ་རང་པབ་ལིག་ཁོ་རང་ལ་ལབ་རེད། ག་རེ་ལབ་རེད་ཟེར་ན་གལ་སྲིད་ཐའེ་ཝན་དང་རྒྱ་ནག་ཟ་ག་ཡོང་ན་ང་ཚོ་ཨ་རི་ ཐའེ་ཝན་གྱི་རྒྱབ་ལ་ཡོང་གི་ཡིན་ཟེར་དེ་འདྲ་སྐད་ཆ་དཔེ་གསལ་པོ་ཞེ་པོ་ལབ་ཤག་སྤྱིར་བཏང་སྔོན་མ་ཨ་རི་གི་སྲིད་འཛིན་མང་པོ་ཞིག་དེ་འདྲ་ད་ལབ་ཀྱི་ཡོད་མ་རེད། གོ་དུས་སུ་རྒྱ་ནག་ལ་བསྟུན་དགོས་ཡོད་རེད། ཚོང་དང་གང་ཅིའི་ཆ་ནས། ཡིན་ནའི་ཁ་སང་མ་བའི་ཌེན་གྱིས་དེ་འདྲ་ཤུགས་ཆེ་བོ་ལབ་ཤག་ད་དེ་ཚོ་ལབ་དགོས་ད་ལྟའི་ཆ་ལ་ཁོ་གནས་ཚུལ་ཡིན་ན་རེད། འདི་གནས་སྟངས་དེ་ཞེད་སྣང་ཚོ་ཆགས་ཀྱི་ཡོད་རེད་བ། དེ་འདྲ་སོང་ཙང་ཨ་ནི་དེ་འདྲའི་ཁ་སང་སྐད་ཆ་ཞིག་སླེབས་བསྡད་ཀྱི་འདུག་ད་དེ་གཅིག་ཆགས་ཀྱི་རེད། ཨ་ནི་ད་གནད་འགག་ཡིན་ན་རེད། ད་གལ་ཆེ་བ་མཐའ་མ་དེ་ག་རེ་ཆགས་འདུག་ལབ་ན། ཨ་ནི་ད་ལྟའི་ཆ་ལ་ཐའེ་ཝན་ནང་ལ་ཆབ་སྲིད་མཁས་དབང་ཨ་ནི་དེ་ཚོ་མང་པོ་ཚོད་དཔག་ག་རེ་བྱེད་ལབ་ཟེར་ན། ཨ་ནི་རྒྱ་ནག་དམར་ཤོག་ཚོགས་པ་གི་ཚའེ་ཡིན་ད་ལྟའི་ཆ་ལ་ང་ཚོ་ཐའེ་ཝན་གྱི་སྲིད་འཛིན་ཆགས་རེད་བ། ཐའེ་ཝན་གྱི་སྲིད་འཛིན་ཚའེ་ཡིན་ཝེ་གི་སྲིད་འཛིན་གྱི་དུས་ཡུན་དེ་རྫོགས་ཡ་སྒུག་བསྡད་རེད་ལབ། ཨ་ནི་དེ་གི་དུས་ཡུན་ཚའེ་ཡིན་ཝེ་གི་སྲིད་འཛིན་གྱི་དུས་ཡུན་དེ་རྫོགས་ཚར་རྗེས་ལ་ཨ་ནི་ཁོ་ཚོ་ཐའེ་ཝན་ཟ་ཡ་གི་ད་འཆར་གཞི་ཡིན་ན་རེད། ཐའེ་ཝན་ཟ་གི་རེད་ལ། ད་དོ་དོ་2024ཟེར་སྐབས་སུ་ཨ་ནི་ཁོ་ཚོ་ཟ་ཡ་གི་གྲ་སྒྲིག་ཡ་རེད། ད་ལྟའི་ཆ་ལ་ད་དཔྱད་པ་ཡིན་ན་རེད། ཨ་ནི་དེ་འདྲ་ཚོད་དཔག་ཞིག་བྱེད་བསྡད་ཡོད་རེད། འོ་ད་ཐའེ་ཝན་དང་རྒྱ་ནག་གི་དཀའ་ངལ་རྙོག་དྲ་ཨ་ནི་དེ་ལ་རྒྱབ་སྐྱོར་བྱེད་མཁན་ད་སུ་སུ་ཡ་མེད་དེ་འདྲ་ཞིག་ཆགས་བསྡད་འདུག་བ། དེ་བྱས་ཨ་ནི་ད་དེ་རིང་འདི་ལ་ངས་བརྗོད་གཞི་གཙོ་བོ་གཉིས་སྒང་ལ་བཤད་ཡོད། ཨ་ནི་དང་པོ་དེ་རྒྱ་ནག་གི་ཚོགས་འདུ། གཉིས་པ་ཐའེ་ཝན་དང་རྒྱ་ནག་གི་འབྲེལ་བ་དེ་ག་རེ་ག་རེ་བྱས་ཡོད་མེད་བཤད། དེ་བྱས་ཨ་ནི་ངས་དེ་རིང་འདི་ལ་མཚམས་བཞག་ཡོད། ཨ་ནི་རྗེས་ལ་བརྙན་ཐུང་ག་ལེ་ག་ལེ་བཟོ་ཡོད། ཨ་ནི་དེ་དུས་གཟིགས་རོགས་གྱིས། ལགས་སོ། ཐུགས་རྗེ་གནང་།